ཡ། ད་ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། དཀོན་མཆོག་གསུམ་བདེན་པ་མ་རེད་ཟེར་མཁན་ཁྱེད་རྣམ་པ་དངོས་གནས་དཀའ་ལས་ཁག་གི་མི་འདུག་གས། སྐད་ཆ་དྲང་པོ་ཡིན། སྔོན་མ་རིག་གནས་གསར་བརྗེའི་སྐབས་སུ་ཁ་ནས་བཤད་པ་མ་ཟད་ལག་ལེན་གྱི་ཐོག་ནས་ཡང་ལྷ་བླ་མ་བཙོན་ལ་བཟུང་། སྐུ་འདྲ་མེ་ལ་བསྲེགས། ལྷ་ཁང་གཏོར་བཤིག་དང་དེ་འདྲས་བྱས་པ་ཡིན་ན་ཡང་བོད་པའི་སེམས་ལ་འགྱུར་བ་བཏང་ཐུབ་ཡོད་མ་རེད། སྐད་ཆ་དྲང་པོ་ཡིན། ཡིན་དུས་ཁྱེད་རང་ཚོ་དངོས་གནས་དཀའ་ལས་ཁག་གི་མི་འདུག་གས། སྐད་ཆ་དྲང་པོ་ཡིན། ཡིན་ན་ཡང་དེང་སང་གི་དུས་ཚོད་འདི་བཟང་པོ་ངན་པ་ལ་འགྱུར། ངན་པ་བཟང་པོ་ལ་འགྱུར། དེ་བཞིན་དུ་བདེན་པ་རྫུན་མ་ལ་འགྱུར། རྫུན་མ་བདེན་པ་ལ་འགྱུར་བའི་དུས་ཚོད་འདི་ལ་ངས་ཁྱེད་རྣམ་པ་ལ་དྲན་གསོ་མ་བྱེད་རང་བྱེད་ཅིག་ག་རེ་རེད་འདུག་ཟེར་ན། ད་ཁྱེད་རྣམ་པ་གི་ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། སངས་རྒྱས་བདེན་པ་མ་རེད། དགེ་འདུན་བདེན་པ་མ་རེད། ཆོས་བདེན་པ་མ་རེད་ཟེར་བཤད་དུས་ཙམ་པ། འདི་ལ་བརྟེན་ནས་མཇུག་འབྲས་ག་རེ་ཡོང་གི་ཡོད་རེད་ཟེར་ན། གཅིག་དེ། ད་མི་མང་པོ་གི་སེམས་ཁམས་ལ་ཕོག་ཐུག་འགྲོ་གི་ཡོད་རེད། དེ་ཁྱེད་རྣམ་པ་གི་ངེས་པར་དུ་སེམས་ལ་བཟུང་། ཁྱེད་རྣམ་པས་བཤད་པའི་སྐད་ཆ་ལ་འགན་འཁུར་དགོས་ཀྱི་རེད། དེ་ཡང་གཅིག་ནས་མི་མང་པོ་གི་སེམས་ཁམས་ལ་ཕོག་ཐུག་འགྲོ་གི་ཡོད་རེད། གཉིས་ནས་ད་ང་ཚོ་ད་ལྟ་བོད་མདོ་དབུས་ཁམས་གསུམ་ཟེར་རྒྱུ་དེ་གང་ལྟར་ཀྱང་སེམས་ནང་ལ་འཇོག་རྒྱུ་གི་སངས་རྒྱས་གཅིག་རེད། དེ་བཞིན་དུ་གསོལ་བ་བཏབ་ས་གི་སངས་རྒྱས་གཅིག་རེད། གང་ལྟར་ཀྱང་སངས་རྒྱས་དེ་ཅི་གསུང་བཀའ་བཞིན་དུ་སྒྲུབ་ཨེ་ཐུབ་མི་ཐུབ་བྱས་རྡོག་རྩ་གཅིག་སྒྲིལ་བྱས་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་ཁྱེད་རང་ཚོ་གི་སངས་རྒྱས་དེ་བདེན་པ་མ་རེད། རྫུན་མ་རེད་ཟེར་བཤད་ཡོང་དུས་མཇུག་འབྲས་ག་རེ་ཡོང་གི་རེད། ཁྱེད་རྣམ་པ་ངེས་པར་དུ་བསམ་བློ་ཐོངས། དེ་ནས་ད་ང་ཚོ་ད་ལྟ་བོད་པ་གི་ས་ཆ་ལ་ཡིན་ན། བུ་ཕྲུག་གིས་ཕ་མ་ལ་ལྟ་སྟངས་ཡིན་ན་ཡང་ཡག་པོ་ཡོད་རེད། ཕ་མས་བུ་ཕྲུག་ལ་ལྟ་སྟངས་ཡིན་ན་ཡང་ཡག་པོ་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་གང་ལྟར་ཀྱང་བུ་ཕྲུག་ག་འདྲ་ཞིག་ཡིན་ན་ཡང་ང་རང་གི་ཕ་མ་བཀའ་དྲིན་ཆེན་པོ་ཡིན། ང་ལ་དལ་འབྱོར་གྱི་མི་ལུས་ཅིག་སྦྱིན་སོང་། སྒོར་མོ་དང་དེ་འདྲ་ཆེན་པོ་སྦྱིན་ཡས་མ་བྱུང་ན་དེ་འདྲ་སྦྱིན་སོང་། བཀའ་དྲིན་ཆེན་པོ་ཡིན་བསམ་མཁན་ཅིག་མ་གཏོགས་ཡོད་མ་རེད། ད་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་དེ་ཚོ་ཆོས་ལ་དད་པ་མེད་སའི་ས་ཆ་དེ་ཚོ་ལ་ག་འདྲ་ཡོང་གི་ཡོད་རེད་ཟེར་ན། བུ་ཕྲུག་གིས་ཕ་མ་ལ་འཁོན་འཛིན་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་གིས་ང་ལ་སྒོར་མོ་སྤྲད་རྒྱུ་མེད་ན། ཁྱེད་རང་ཚོ་གིས་དང་པོ་ནས་ང་སྐྱེས་བྱས་ག་རེ་བྱེད་ག་ཟེར། ང་སྐྱེ་རྒྱུ་དེ་རང་རང་གི་ཕ་མ་གི་ནོར་འཁྲུལ་རེད་ཟེར། ད་དེ་འདྲ་ཞིག་རྙོག་དྲ་མང་པོ་ཡོང་། ཕ་མ་དང་བུ་ཕྲུག་བར་ལ་རྙོག་དྲ་མང་པོ་ཡོང་གི་ཡོད་རེད། དེ་ཚོ་ལ་ཡང་ཁྱེད་རང་ཚོ་གིས་བཤད་པའི་སྐད་ཆ་དེ་གི་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ཡིན་དུས་ཙམ་པ་དེ་ཚོ་ལ་ཡང་འགན་འཁུར་དགོས་ཀྱི་འདུག་དེ་ནི་ད་དུང་ཆེས་འཇིགས་སུ་རུང་བ་དེ་ག་རེ་ཡོད་རེད་ཟེར་ན། དེང་སང་སྤྱི་ཚོགས་ཐོག་ལ་ད་ཆོས་ལ་དད་པ་མེད་པ་དེ་ཚོ་གི་སྤྱི་ཚོགས་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ཁྲིམས་ཀྱིས་མ་མཐོང་ས་ནས། ཁྲིམས་ཀྱིས་མ་རིག་ས་ནས་གཞན་པ་ལ་གནོད་པ་ག་རེ་ཡིན་ན་ཡང་བྱེད་ཕོད་མཁན། འོ་ཡ། རང་ལ་ཕན་པ་ཅུང་ཙམ་བྱུང་སོང་ན་གཞན་པ་ལ་གནོད་པ་ག་རེ་ཡིན་ན་ཡང་བྱེད་ཕོད་མཁན། དཔེར་ན་ཟས་རྒྱུ་གི་ནང་ལ་ཡིན་ན་ཡང་ད་ཅི་ཟས་ལག་འཐུང་ལག་དེ་ཚོ་གི་ནང་གི་ཚ་རེ་ཚོ་རེ་དེ་ཚོ་བླངས་ནས་ང་ཚོ་ལ་སྦྱིན་རྒྱུ་འདྲ་འདྲ། དེ་བཞིན་དུ་ཟ་རྒྱུ་འཐུང་རྒྱུ་ནང་ལ་དུག་རྫས་ཀྱི་རིགས། ཚད་ལས་བརྒལ་བའི་རིགས་དེ་ཚོ་བརྒྱབ་ནས་ད་གང་ལྟར་ཀྱང་གཟུགས་པོའི་བདེ་ཐང་ལ་གནོད་པ་ཤུགས་ཆེན་པོ་བཏང་རྒྱུ་འདྲ་འདྲ། དེ་ཚོ་ཚང་མ་དེ་ད་མདོར་ན་དད་པ་མེད་པ་ལ་བརྟེན་ནས་ཡོང་གི་ཡོད་རེད། དད་པ་མེད་དུས་ཙམ་པ། མི་ཟེར་རྒྱུ་དེ་ལ་དད་པ་མེད་དུས་ཙམ་པ་གང་ལྟར་ཀྱང་དཀོན་མཆོག་གསུམ་ལ་དད་པ་ཡིན་ན་རེད། ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་གང་ལྟར་ཀྱང་དེ་ཆོས་དད་དེ་མེད་དུས་ཙམ་པ་ད་ཁྲིམས་ཀྱིས་མ་མཐོང་ས་ནས་འདྲ་མ་འདྲ་ལུང་པ་གང་ཞིག་ཡོང་གི་འདུག་ཡིན་དུས་ཙམ་པ་ད་ལྟ་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། དཀོན་མཆོག་གསུམ་བདེན་པ་མ་རེད་ཟེར་མཁན་ཁྱེད་རང་ཚོ་གི་མགོ་ཐོག་ལ་ཡང་མ་འོངས་པར་དཀའ་ལས་ཁག་པོ་ཞིག་ཡོང་གི་རེད། དངོས་གནས་བོད་པ་གཞན་པ་མ་སྐྱིད་པ་ཆགས་པ་ཡིན་ན་ཁྱེད་རང་ཚོ་ཡང་མ་སྐྱིད་པ་100%་མཉམ་དུ་ཆགས་ཀྱི་རེད། ཡིན་དུས་དེ་ཚོ་གི་ཐོག་ལ་ཁྱེད་རྣམ་པ་གི་བསམ་བློ་བཏང་ནས་སྐད་ཆ་བཤད་རོགས་བྱེད་མ་གཏོགས། དེང་སང་གི་དུས་ཚོད་དུ་དངོས་གནས་ཧ་ལས་པ་འཇིགས་སུ་རུང་བ་ཅིག་རེད་འདུག་འོ་ད་ང་འདྲ་ཡིན་ན་ད་ལྟ་བ་འདྲ་དེ་དེ་འདྲས་ཅིག་ཡིན། ཁྱེད་རྣམ་པ་གི་བསམ་བློ་བཏང་རོགས་བྱེད། ཐུགས་རྗེ་ཆེ། 抖音。